ཨོ་ཨ་ནི་ལྷག་དཀར་བཟང་ཐམས་ཅད་ལ། ད་དེ་རིང་ལྷག་དཀར་གྱི་ནང་ཆོས་བཤད་ཡ་དེ། ཨ་ནི་ནམ་ཞག་རྒྱུན་དུ་ང་ཚོ་ཚོགས་ག་དུས་ཚོགས་ཡིན་ན་འདྲ། སོ་སོ་ཞོགས་ཀས་ཞལ་འདོན་སྐྱོར་བའི་སྐབས་དུས་ལ་དང་པོ་སྐྱོར་ཡ། རྒྱུན་ཆགས་གསུམ་པ་ཟེར་དེ། ཨ་ནི་ནང་མ་བཤད་ཡ་ཡིན། བྱས་ཙང་རྒྱུན་ཆགས་གསུམ་པ་ཟེར་དུས་བ་ལ། རྒྱུན་ཆགས་གསུམ་པ་ཟེར་དུས་བ་ལ། ཨ་ནི་ཅིག་ནམ་ཞག་རྒྱུན་དུ་ལ་ཨ་ནི་སོ་སོ་གི་ད་ཁ་འདོན་དགེ་སྦྱོར་དང་ཞལ་འདོན་གནང་བའི་སྐབས་ལ་སྐྱོར་ཡ། དེ་ལ་སྡེ་ཚན་གསུམ་ཡོད་རེད་གསུངས་རེད། རྒྱུན་ཟེར་དུས་ནམ་ཞག་རྒྱུན་དུ་བྱས། ཆགས་ཟེར་དུས་བ་ལ་ད་དཔེ་ཆག་མེད་ནམ་ཞག་རྒྱུན་དུ་ལ་སྐྱོར་ཡ། ཨ་ནི་གསུམ་ཟེར་དུས་བ་ལ་ད་སྡེ་ཚན་གསུམ། དང་པོ་དེ་ལ་ཕྱག་འཚལ་བ། གཉིས་པ་དེ་ལ་མདོ་འདོན་པ། གསུམ་པ་དེ་ལ་ཨ་ནི་བསྔོ་བ་བྱ་བ། ད་རྒྱུན་ཆགས་གསུམ་པ། ཕྱག་འཚལ་བ། མདོ་འདོན་པ། ཨ་ནི་བསྔོ་བ་བྱ་བ། འོ་འདི་གསུམ་རེད། ཨ་ནི་ད་འདི་རེད་བ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་ལན་གསུམ་བྱས། ད་འདི་གྱད་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་རེད། སྟོན་པ་ཟེར་དུས་བ་ལ་ཆོས་སྟོན་པའི་ཆ་ནས་སྟོན་པ། བཅོམ་ལྡན་འདས་ཟེར་དུས་བ་ལ། ཉོན་མོངས་པའི་དགྲ་བཅོམ་ཞིང་། ཨ་ནི་ཡོན་ཏན་མཐའ་དག་དང་ལྡན་པ། ཨ་ནི་འཇིག་རྟེན་འཁོར་བའི་ཕ་རོལ་ལས་འདས་པ་བཅོམ་ལྡན་འདས། ཨ་ནི་དེ་བཞིན་གཤེགས་པ་ཟེར་དུས་བ་ལ། སྐྱེས་བུ་དམ་པ་རྣམས་ཀྱི་ལམ་ཕྱིན་ཅི་མ་ལོག་པ་དེ་བཞིན་དུ་གཤེགས་པའམ། སངས་རྒྱས་ཀྱི་གོ་འཕང་དང་གཤེགས་པ་སོང་བ། དགྲ་བཅོམ་པ་ཟེར་དུས་ཉོན་མོངས་པའི་གི་དགྲ་བཅོམ་པ། ཡང་དག་པར་ཟེར་དུས་བ་ལ་ཨ་ནི་སྐྱོན་གྱི་ཆ་མེད་པ་ལ་ཡོན་ཏན་གྱི་ཆ་མཐའ་དག་ལྡན་པ་ཡིན་པ་སོང་ཙང་ཡང་དག་པ། ཨ་ནི་རྫོགས་པའི་སངས་རྒྱས་ཟེར་དུས་བ་ལ་ཤེས་བྱ་མཐའ་དག་མངོན་སུམ་དུ་མཁྱེན་པའི་གི་ཡོན་ཏན་མཐའ་དག་མ་ཚང་བ་མེད་པར་རྫོགས་པ། ཨ་ནི་ཉོན་མོངས་པ་སངས་ཤིང་། ཤེས་བྱའི་གི་བློ་གྲོས་རྒྱས་པ་རྫོགས་པའི་སངས་རྒྱས། ཨ་ནི་རིག་པ་དང་ཟེར་དུས་བ་ད། ལས་དགེ་བ་འདི་བྱས་ན་འབྲས་བུ་བདེ་བ་འདི་འབྱུང་གི་རེད། སྡིག་པ་མི་དགེ་བ་འདི་བྱས་ན་འབྲས་བུ་སྡུག་བསྔལ་འདི་ཡོང་གི་རེད་ཟེར་རིག་པ། ཨ་ནི་ཞབས་སུ་ལྡན་པ། ཨ་ནི་བདེ་བར་གཤེགས་པ། ཨ་ནི་འཇིག་རྟེན་མཁྱེན་པ། ད་བདེ་བར་གཤེགས་པ་ཟེར་དུས་ཡང་དག་པར་སོང་བ། འཇིག་རྟེན་མཁྱེན་པ་ཟེར་དུས་བ་འཇིག་རྟེན་པ་རྣམས་ཀྱི་ཨ་ནི་ལས་བདེ་སྡུག་གི་རྣམ་གཞག་མཐའ་དག་མཁྱེན་པ། ཨ་ནི་སྐྱེས་བུ་འདུལ་བའི་འཁོར་ལོས་སྒྱུར་བ། སྐྱེས་བུ་སོ་སོ་གི་སྐྱེས་བུ་འདོད་ཆགས་ཞེ་སྡང་གཏི་མུག་གཞན་དབང་དུ་གྱུར་བསྡད་པ་རྣམས་ཨ་ནི་ཞི་ཞིང་འདུལ་བར་བྱེད་པ། ཨ་ནི་འཁོར་ལོས་སྒྱུར་བ། ཨ་ནི་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་ཨ་ནི་སྟོན་པའམ་སྐྱབས། ཨ་ནི་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས། ཤཱཀྱའི་རིགས་ཡིན་པ་སོང་ཙང་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ཡང་ཤཱཀྱ་ཐུབ་པ་ཟེར་དེ་འདི་རེད། རྒྱ་གར་ལ་མི་རིགས་ཤཱཀྱའི་རིགས་དེ་སྤྱིར་བཏང་གྱོང་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེ་གྱད་སངས་རྒྱས་བཅོམ་ལྡན་འདས་སྐུ་ཆེ་བའི་ཡོན་ཏན་གྱིས་ཐུབ་པ་ཡིན་པ་སོང་ཙང་ཤཱཀྱ་ཐུབ་པ་ཟེར། དེ་ལ་ཕྱག་འཚལ་ལོ་ཟེར། མཆོད་དོ་སྐྱབས་སུ་མཆིའོ་ཟེར། མཚན་གྱི་རྣམ་གྲངས་བྱས། ཨ་ནི་གང་ཚེ་རྐང་གཉིས་གཙོ་བོར་ཁྱོད་བལྟམས་ཏེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ལ་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་ཨ་ནི་གོམ་པ་བདུན་སྤོས་རེད། གོམ་པ་བདུན་སྤོ་ས་དེ་ལ་མེ་ཏོག་པདྨ་བདུན་འཁྲུངས་རེད། འོ་ད་དེ་གསུང་གི་ཡོད་རེད། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ། ས་འོག་ས་སྟེང་ས་བླ་གི་འཇིག་རྟེན་གསུམ་ན་གྲགས་ཤིང་། ཨ་ནི་སེམས་ཅན་གྱི་མགོན་དང་སྐྱབས། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་མཆོག་བླ་ན་མེད་པ་བརྙེས་པ་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། ད་སྐུ་གཟུགས། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་སྐུ་གསུང་ཐུགས་ཀྱི་དེ་བྱས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། སངས་རྒྱས་ལ་བྱས། ཐར་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་མཆོག་ལ་ཕྱག་འཚལ་ལོ། ཆོས་དཀོན་མཆོག་ལ་ཕྱག་འཚལ་བ་བྱས། ཨ་ནི་གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། གཞན་གྱི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ་ཟེར། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་བ་དེ་བྱས། དེ་ཡན་ཆོད་ལ་ཨ་ནི་ཕྱག་འཚལ་བ་ཟེར་དེ་རེད། ད་མདོ་འདོན་པ་ཟེར་དུས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བཤད་རྒྱུ་གི་དཔེ་ཆ་དེ་ལ་མདོ་ཟེར་ལབ་དགོས་རེད། མོ་ད་ན་རོ་མདོ། ང་ཚོའི་མི་ལ་ཞུ་ཡག་གི་མདོ་ཟེར་ལབ་དགོས་མ་རེད། ད་མདོ་ཟེར་དུས་སངས་རྒྱས་ཀྱི་གསུང་དེ་ལ་མདོ་གསུང་དགོས་རེད། མཆོག་གི་སྤྲུལ་སྐུ་མཛད་པ་12ཀྱི་ཚུལ་བསྟན་ནས་གསུང་བཤད་རྒྱུ་གི་ཆོས་དེ་ལ་མདོ་ཟེར། ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་ཀྱི་བསྟན་པ་ཡིན་ཟེར། ད་སངས་རྒྱས་ཀྱི་བསྟན་པ་ཟེར་དེ། སྡིག་པ་ཅི་ཡང་མི་བྱ་བ། སྐྱེས་བུ་ཆུང་ངུ་གི་ལམ་གྱི་རྣམ་གཞག་རེད་ཟེར། མི་དགེ་བཅུ་སྤོང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་པ་ལ་ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རྣམ་གཞག་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར། སྐྱེས་བུ་ཆེན་པོ་གི་ལམ་གྱི་རྣམ་གཞག་བྱས། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུའི། འདུས་བྱས་ཆོས་རྣམས་འདི་ལྟར་བལྟ། ད་དེ་ལ་དཔེ་དེ་སྐར་མ་བྱས། རབ་རིབ་བྱས། མར་མེ་བྱས། སྒྱུ་མ་བྱས། ཟིལ་པ་བྱས། ཆུ་བུར་བྱས། རྨི་ལམ་བྱས། གློག་སྤྲིན་ཟེར་ཨ་ནི་དཔེ་དགུ་ཡོད་རེད། ཨ་ནི་སྐྱེས་བུ་ཆུང་ངུ་གི་མར་སྦྱར་དུས་ཉན་ཐོས་ལ་མར་སྦྱར་དུས་པ་ལ། སྐྱེས་བུ་འབྲིང་དང་དེ་བའི་སྐབས་ལ་ཨ་ནི་མི་རྟག་པ་དཔེ་ལ་སྦྱར་དགོས་རེད། ཨ་ནི་ཐེག་པ་ཆེན་པོ་གི་ལམ་གྱི་རྣམ་གཞག་བཤད་དུས་པ་ལ་སྐར་མ་དང་རབ་རིབ་མར་མེ་དུ་བ་ཐང་མ་ད་ཅིག་སྣང་གནས་མི་མཐུན་པ། སྐར་མ་ཟེར་དུས་པ་ཅིག་བར་སྣང་ལ་སྐར་མདའ་དུ་བ་འཁྱུག་ཙེ་ཅིག་འགྲོ་བ། རབ་རིབ་ཟེར་དུས་པ་ལ་དཔེ་ཐག་རིང་པོ་ལ་བྱེ་མའི་གི་ནང་ལ་ཆུ་འཐུང་དུས་པ། ཨ་ནི་མར་མེ་ཟེར་གྱི་འདུག་ཡང་མར་མེ་ཟེར་དུས་དཔེ་ཡང་ཅིག་མཚན་དང་དེ་འདྲའི་ཁུངས་ལས་མར་མེ་གི་འོད་རེད་ཟེར་ཅིག་ཏེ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 ་མ་ཚུབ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 ་འདྲ་བོ་ཅིག་རྒྱུན་རིང་པོ་མེད་དེ་ཀྱང་། ཨ་ནི་སྒྱུ་མ་ཟེར་དུས་པ་ལ། སྒྱུ་མའི་སྔགས་རྫས་ཀྱིས་མིག་བསླད་ནས་ཨ་ནི་སྤྲུལ་གཞི་དུས་ཤིང་དུ་བ་ཡིན་ན་རྟ་དང་གླང་པོ་ཆེ་ལ་སྣང་བ། ཨ་ནི་རྩྭ་ཡི་རྩེ་གི་ཟིལ་པ་དེ་ཉི་མ་ཤར་དུས་པ་ལ་མེད་པ་ཆགས་འགྲོ་བ་རེད། ཨ་ནི་ཆུ་གི་ལྦུ་བ་དུ་བ་ལམ་སང་ལམ་སང་མེད་པ་ཆགས་འགྲོ་བ་རེད། ཨ་ནི་རྨི་ལམ་རྨིས་བསྡད་པ་དེ་དངོས་ཡོད་འདྲ་བོ་ཅིག་མེད་བསྡད་ཀྱང་འགྲོ། ཨ་ནི་གློག་བྱས། ཨ་ནི་སྤྲིན་ཟེར་དུས་ད་དེ་འདྲའི་དཔེ་དེ་འཁྱུག་ཙེ་འཁྱུག་ཙེ་ཅིག་མ་གཏོགས་ལ། རྟག་པ་དང་བརྟན་པ་མེད་བསྡད་པའི་གི་དཔེ་ལ། ཨ་ནི་འདུས་བྱས་ཀྱི་ཆོས་ཟེར་དུས་ཨ་ནི་ང་ཚོ་སྐྱེས་ནས་ཤི་ཡ་ཡོད་པ། འདུས་ནས་བྲལ་ཡ་ཡོད་པ། འོ་འདིའི་ཆོས་ཐམས་ཅད་དེ་ལྟར་རེད་གསུངས་པ་རེད། ད་དེ་ལ་མདོ་འདོན་པ་ཟེར། ཨ་ནི་བསྔོ་བ་དེ་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་ཏེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར། ཨ་ནི་དེ་ལྟར་ཕྱག་འཚལ་བ་དང་སངས་རྒྱས་ཀྱི་མདོ་འདོན་པའི་བསོད་ནམས་འདི་ཡིས་ཐམས་ཅད་མཁྱེན་པ་ཐམས་ཅད་གཟིགས་པ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྐྱོན་གྱི་དགྲ་བཏུལ་ནས། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་སྐྱེ་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་རྒྱུ་གི་ཨ་ནི་འགྲོ་བ་སེམས་ཅན་འཁོར་བའི་རྒྱ་མཚོ་ལ་གནས་བསྡད་པ་ཐམས་ཅད་ཨ་ནི་སངས་རྒྱས་གོ་འཕང་ལ་འགོད་ཐུབ་པར་ཤོག་ཟེར། ད་བསྔོ་བ་ཟེར་འདི་རེད། ད་འདི་གསུམ་ཚང་སོང་ན་རྒྱུན་ཆགས་གསུམ་པ་ཟེར་དེ་ཚང་གི་རེད། ཕྱག་འཚལ་བ། མདོ་འདོན་པ། བསྔོ་བ་ཟེར། ད་རྒྱུན་ཆགས་གསུམ་པ་ཟེར་གསུམ་ཅིག་འདུག་བ། དེ་གསུམ་དེ་འདི་རེད་ད། ཕྱག་འཚལ་བ། མདོ་འདོན་པ། བསྔོ་བ་བྱས་པ། འོ་འདི་གསུམ་དེ་ད་འདི་སྡེ་ཚན་འདི་ན་ཏག་ཏག་ཚང་བསྡད་ཀྱི་ཡོད་རེད་ཟེར། ད་འོང་ད་འདི་ད་གོ་བརྡ་འཕྲོད་ཙམ་ཅིག་རོབ་ཙམ་ཅིག་ཨ་ནི་ས་བཅད་མ་གཏོགས་ཙམ་ཅིག་ཨ་ནི་བཤད་ཡིན། ཨ་ནི་རྣམ་པ་ཐམས་ཅད་ཐུགས་ལ་ངེས་པ་གནང་རོགས་གནང་ཞུ་ཡིན། ཐམས་ཅད་བཀྲ་ཤིས་བདེ་ལེགས།